འདི་ནང་བཞིན་གྱི་ཁ་ལག་ཡག་པོ་མ་ཟ། བེད་སྐོར་བ་གཟུགས་པོ་ནང་ལོགས་སྐྱོ་བོ་ཆགས། མི་ཧོབ་ཏེ་མེད་འགྲོ་གི་འདུག་ཡ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་བདེ་པོ་ཡིན་ཤག་རེད། ད་ད་རེས་ཀྱི་ད་བརྙན་ཐུང་དེ་ག་རེ་བྱེད་ཀྱི་ལབ་པ་ན། ད་དེ་ནི་ཡ་ད་འགྲོ་པི་ཤི་ཅར་ཞིག་འགྲོ། ནི་པི་ཏི་གི་ལ་ང་ཁ་སང་ནི་འབྲེལ་བ་ངུ་ཆི་འབྲེལ་བ་ཆགས་མ་སོང་། ད་ད་རེས་ཧོབ་ཏེ་མ་འབྲེལ་བ་བྱས་སོང་། ཨ་ནི་ངས་རྒན་ལགས་བདེ་པོ་ཡིན་པས་ལབ་པ། ཁ་ནི་ཁ་སང་རང་དངུལ་སྤྲད་ས་སོང་། ད་དུས་འདྲ་ཅིག་མ་ཟེར་མ་སོང་ཁྲོད་ནི། རྒན་ལགས་བདེ་པོ་ཡིན་ས། སྒྲུང་དེབ་རུ་ཀློག་གཙང་པོ་གི་དེ་བ་འདྲེ་རེད་ས། ནམ་རྒྱུན་གཙང་པོ་གི་དེ་བ་སྒྲུང་དེབ་རུ་ཀློག་བཞིན་རེད་ཀློག་གི་ལ། ང་ཡ་ཡོང་གི་ལབ་པ། ཨ་ནི་རྒན་ལགས་དངུལ་དགོས་འདུག་ལབ་པ། ཨ་ནི་ངོ་དངུལ་ཏིས་དགོས་འདུག་ས། འདུག་བཞིན་དངུལ་ཏིས་ཅིག་ཡ་སྤྲད་ག་འགྲོ་ཡ་རོ། དེ་ཁ་སང་ང་ལ་ད་ལྟ་ཕྱི་རྒྱལ་ནས་ད་ལྟ་ཨ་རི་ནས་ད་ང་ཚོ་པ་ཏི་གུ་སློབ་གྲྭ་གི་ད་ལྟ་རྒན་ལགས་ཡོད་རོ། བུ་གི་འབྲེལ་བ་བྱེད་བྱེད་ང་ལ། དངུལ་བསྐུར་རེད། ངག་དབང་ལགས་དང་པི་ཏི་གི་ལ་བསོད་ནམས་ལགས་དངུལ་བསྐུར་རེད་ཁྲི་གཅིག་གཅིག་འདི་ནས་པི་ཏི་གི་ལ་ང་སྤྲད་རྒྱུ་ཡོང་པ། འདི་ངེད་ལ་ནི་ངག་དབང་ལགས་ལ་ངེད་དུ་སྤྲད་ཡིན་པ་འདིར་མི་ཤེས་ཅེས་རོ་རོ་ནང་འགྲོ་ཤེས། འདི་ན་ཞིག་གི་ད་ལྟ་ཁ་ལ་བར་ད་ཡ་འགྲོ་ཞིག་ངེད་ཀྱི་ད་པི་ཏི་གི་ལ་ལ་དངུལ་དེ་གང་ས་སྤྲད་མེད། ག་ཅི་ལབ་ན། ཁ་སང་ངེད་ལ་ངེད་ཀྱི་དངུལ་སྤྲད་ས་ཟེར་གི་འདུག་ནི། རྒན་ལགས་དངུལ་མང་པོ་ཡོད་ན་རྒན་ལགས་དེ་དངུལ་ཆུ་དེ་གཏོང་རྒྱུ་ཟེར་རེད། ད་ཚང་མ་ཤེས་ཤེས་པ་རེད། རྒན་ལགས་ནམ་རྒྱུན་ད་ད་ལྟ་གསར་པ་གི་མ་རེད། ཡེ་མ་ནས་ད་རྒན་ལགས་དེ་གཏོང་ངེས་དེ་གི་ད་དེ་སྐད་རོ་བ་དེ་གི་ནི་བློ་ཕམ་ཞེ་དྲག་བྱེད་ཀྱི་འདུག་རོ། ཡིན་ནའི་ད་བྱས་མི་འདུག་ཨ་ནི་རྒན་ལགས་ཁོ་རང་མཚམས་རེ་མཚམས་གཏོང་རྒྱུ་ཡོད་ཟེར་རོ། འདི་ན་ཞིག་གི་ད་གནད་འགག་མི་འདུག་འོ་ཅིག་ང་ད་ནི་དངུལ་ང་ཁྲི་གཅིག་ཡོད་པ་དེ་ངས་གང་ས་སྤྲད་ཀྱི་མེད། ཨ་ནི་དེ་ནི་མ་ཏེ་ཅིག་ད་རྒན་ལགས་ཁོ་རང་ལ་ཏེ་ཅིག་འགྲོ་སོང་བཏང་ཡི་འདུག་སྤྲད་ཀྱི་རོ། ཡ་ལགས་སོ། ཨ་ནི་ཞེ་དྲག་དུས་ཚོད་བཀག་མི་དགོས་བྱས་ཤིག་རོ། དེ་ནི་ཡ་ག་ལེ་བྱེད་ཀྱི་འགྲོ། ཨ་ནི་དུས་ངེས་དུས་བྱུང་བ་རེད། ལགས་སོ། ཨ་ནི་བོད་རྒྱལ་ལོ། མཐའ་མ་དེ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ལགས་སོ། ད་དེ་སློབ་གྲྭའི་རྒྱབ་ལོགས་ཀྱི་ད་ལྟ་ཆུ་རགས་དེ་ད་རྒྱ་གར་གཞུང་ཁོ་རང་ཚོ་ཡི་དེ་ཨང་སང་རྒྱ་ནང་གི་རོ། ཡ་དེ་ད་ཕ་གི་ས་ཀོ་དེ་ལོ་དེ་གར་དེ་དེ་མི་ཇེ་སི་བི་ཕ་ཡི་ཆུ་ནང་སླེབས་ས་དོ་ཡ། ཝན་ཡ་ལས་འགོ་བཙུགས་ངེས་དེ་ཡི་ད་ག་བ་ལས་ཧ་ངོ་ས་དེ་ངས་རྗེས་ལྟ་འོ་ར། ཡིན་པ་འདུག་སྟེ་ཡོད་ག་ལ་དང་སློབ་གྲྭ་ཡོད་ནི་འདུག་སོ། ཕ་གི་དེ་དང་ང་ཚོ་ཐབ་ཚང་གི་རྒྱབ་ལོགས་སུ་དང་འདི་གི་ས་ཚང་མ་ཚུར་བཀོག་ཞིག་འདུག་འདི་གང་གི་ལམ་ཁ་བཟོས་ར་ངེས་འདུག་ཀི་རེད་གང་ལ་ཛན་བཟོས་ཟེར་དང་ཚོ་ཡོད་ལ་ཐེབས་མི་འདུག་ཡ་ཡ། ད་ལྟ་འོག་གི་ཇེ་སི་བི་དེ་བྱས་ད་ལྟ་མར་ཡོང་བ་ད་ལྟ་པི་ཏི་གི་ད་ཐུག་བྱས། མར་ཡོང་བའི་ལམ་ཀེམ་གི་ད་ལྟ་གཞུག་གུ་བ་ནི་ལས་ཀ་ཞིག་འདུག་འོན་ཏེ་བི་ངས་ཀེབ་ཅར་བྱེད་འོ་རོ། དེ་གི་དུས་ཚོད་བྱེད་འོ། དེ་སློབ་གྲྭ་གི་ད་ང་ཚོ་རྩིག་པ་ལུགས་ས་བྱེད་འོ། དེ་མདུན་དེ། དེ་གང་སོ་ཏོ་གོ་བི་གི་རྒྱལ་ཟེར་ར། ཡ་ལགས་སོ། 2000 years later. ཡ་ལགས་སོ། ཡ་ལ། ང་ཕ་རྒྱབ་ལོགས་འགྲོ་མ་རྒྱལ་ལ་རྒྱབ་ལོགས་བསྡད་ཡོད་ལ་ས་མི་འདུག་ཧ་ཡ། ལེ་ལེ་ད་ལྟ་ཚུལ་ཟིན། ཨ་ལེ། འགྲོ་འགྲོ། ཨོ་ཁེ། བདེ་བོ་ར་གི་ལ། ཁ་སང་ནས་ཁ་པར་ཞུ་བཏང་ཡ་ར་ཅི་འགྲོ་མ་སོང་ཡིན་ད་སེམས་ཁྲལ་ར་རང་སོང་ལོ་གསར་ཁ་ཙམ་འགྲོ་ནི་ཁ་པར་མང་པོ་བཏང་ཡ་རྒྱལ་ལ་ཅི་འགྲོ་མི་འདུག་ཁ་པར། མ་རེད། ཡ་ཡ། ལས་ད་མང་པོ་ལས་ཤག་ཨོ། ཨོ་ཁེ་ཨོ་ཁེ། བདེ་བོ་ར་རྒྱལ་ལ་བདེ་བོ་ར། ད་རེས་ང་དེ་ཀོ་ཧྥི་ཁྱེར་སླེབས་ད། ཨ་ལེ། ང་རང་དེ་ཀོ་ཧྥི་ཉན་ཁྱེར་སླེབས། ད་རེས་རྒྱལ་ལ་དྲན་པ་བརྗེད་འདུག་དོ། ཆུ་ཚ་བོ་བཟོས་ཡོད། ཆུ་ཚ་བོ། ཆུ་ཚ་བོ་བཟོས་ཨ་ལེ་དེ་ཏོ། དེ། ཀོ་ཧྥི་དེ་ཁྱེར་ཡོད་དེ། རེས་ཀོ་ཧྥི་ཉན་ཁྱེར་སླེབས་རྒྱལ་ལ་ནང་ཀོ་ཧྥི། ཡག་པོ་བྱེད་དོ། རྒྱལ་གཏོང་གི་ཡོད་ཀོ་ཧྥི། གཏོང་དགོས་རེད་མཚམས་མཚམས། ཐ་མ་གཅིག་ཟེར་སི་ཊོང་ཡོད་ཅི་ནི་མ་ལུན་ཡག་པོ་དཔེར་ད་སུ་པར། ཡ་ཡ་ཨོ་ཁེ་ན་རེ། ད་ང་ནི་ཁ་སང་རྒན་ལགས་དངོས་གནས་གསུམ། ཁ་པར་གཅིག་བཏང་ལོ་གསར་ངེད་ལ་བདེ་བོ་ཡིན་ན་ག་འདྲ་ཡིན་ན་བསམ་ཁ་སང་དངུལ་སྤྲད་ས་སོ། ཨ་ཡ་ང་འདི་ཁ་སང་མི་ཚང་གོ་གི་འདུག་སྐད་ཆ་འདི་རྒན་ལགས་ལ་དངུལ་མང་པོ་སྤྲད་ན་རྒན་ལགས་གཏོང་གི་འདུག་ཟེར། ང་ཡིན་ན་སེམས་ཁྲལ་འདྲ་ཞིག་ལངས་ཤིག་རྒན་ལགས་ལ་ཀོལ་མང་པོ་བཏང་ཡིན། རྒན་ལགས་ཡིས་ལན་ཁྱོན་ནས་རྒྱག་གི་མི་འདུག་ངས་མ་འདུག་གི་མ་ལས་བྱེད། བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས་ཀྱི་པཱ་ལགས་ཨ་མ་ཨ་རི་ལ་འདུག་རོ། ད་འདུག་ཤིང་རྒན་ལགས་ཁྱོད་རང་ལ་ཡིན་ནོ། ཁྲི་གཅིག་བསྐུར་སོང་བ། ཁྲི་གཅིག་ཨ་ནི་ཡོང་འོ་དེ་ང་རྒན་ལགས་ཁྱོད་རང་ལ་གང་ཟག་ཅིག་མེད་དོ། སྤྱིར་བཏང་གི་ད་མི་གི་ལ་ན་ད་ཡ་ར་བྱས་མེད་རེད། ཡིན་ནའི་འདི་རྒན་ལགས་ཁྱོད་རང་གི་སེབ་ཊི་ཞིག་འདུག་རོ། འཕྲོད་བསྟེན་ཞིག་འདུག་འོང་ཞིག་འདུག་ ངས་ཁ་སང་དྲན་ད་ངས་ཁ་སང་དྲན་ན་དགེ་ལགས་ད་ང་ཚོ་ཨ་རི་ལ་བཞུགས་ཡོད་དེ་ང་དཔའ་ཐུལ་སློབ་གྲྭ་གི་ལས་བྱེད་ཤག་ཨ་ནི་ཁོང་གཉིས་ཀྱི་ད་དགེ་ལགས་ཁོང་གཉིས་ཀྱི་འདུག་ཕྱིན་ངག་དབང་ལ་ངག་དབང་ཁོ་ཁྲི་གཅིག་བསྐུར་ཞུ་ལ་ངོས་ཀྱི་ངས་ཁ་སང་སྤྲད་ཞུ་ལ་ཁོ་ལ་སྤྲད། དེ་ནས་ཤེས་ན་དགེ་ལགས་ལ་ཁྲི་གཅིག་དེ་ག་བྱིས་ཟེར་མི་འདུག་ཟེར་བ་མ་ཟ། ད་ཡང་ཏིས་ཏིས་ཟིན་དེ་ན་ཡག་པ་རེད། དགེ་ལགས་ལ་ད་ཁ་སང་ངེད་ཀྱི་ཉོ་ཡས་དེ་གི་ཉོས་ཚར། གཞན་པ་ཉོ་ཡས་དེ་གི་དགོས་ན་ངས་དགེ་ལགས་ཁྱོད་ལ་ཕོན་བཏང་ས་ཞུ་གི་མགོ་སྐོར་ལམ་པ་ང་ཅི་གས་མ་བྱས་ལ་ཉོ་ཡས་ན་ང་ལ་ལབ་རེད་པ། ངས་ན་དགེ་ལགས་ཁྱོད་རང་ལ་འདས་ཀྱི་སྒོར་མོ་1000་སྤྲད་པ་རེད་ལ། 1000་སྤྲད་པ་ནི་ང་ཚོ་ལ་11་ལྷག་རེད་ད། ཁྲི་གཅིག་དང་1000་ཨོ་ཁེ། དགེ་ལགས་ཁྱོད་རང་ཡང་གཏོང་ངེས་ཤིག་ཏོ། འོ་ནི་སོང་། ཨོ་ཁེ། 1000་རེད་ལོ། ཨོ་ཁེ། ད་འདི་ངས་ཉེ་ཆར་5000་སྤྲད་ས་ཟེར་ད། ད་5000་དེ་རྫོགས་ས་རེད། ང་ཡང་ཏེས་ཏེས་དོན་དག་ཏུ་སྤྲད་པ་ཡོད་པ་ཡིན། ཉི་མ་ལ་ཚིག་དེ་འདྲ་རེད། ཉི་མ་ལས་ལན་དེ་འདྲ་རེད་ཏེས་ཏེས། དེ་ད་དེ་འདྲ་མང་པོ་མ་བཟོས་མ་རེད་དེ་ཆུ་ལོག་ལན་དེ་རོ། འོ་ནི་སོང་། མི་གི་སེམས་པ་ལྟ་ཅི་ད་དགེ་ལགས་ལ་ཨེ་མ་ལས་ཤིག་ད་ན་གནས་སྟངས་ཤ་ནི་ལྟ་ཅི་དགེ་ལགས་ལ་འདི་ད། སེམས་ཚུལ་ཁ་ལོག་ད་སེམས་པ་འདི་ཕིལ་ལས་ཕྱིན་དགེ་ལགས་ཁྱོད་རང་ལ་འདུག་ཞིག་དངུལ་དུ་བཏང་གོ་འགྲོ་སོང་རེད་ལོ། འོ་ནི། ངེད་ཀྱི་འདུག་སླེ་བ་དེ་དགེ་ལགས་ལ་ཕར་ཁྲི་གཅིག་ལེན་ན་རེད་ཁྲི་གཉིས་ལེན་འདུག་སྤྲད་རྐྱང་བྱས་ན་དགེ་ལགས་ཡང་ནི་རོ། འདི་འདི་སྐར་འགྲོ་བྱེད་འོ་འདུག་ད། ཡ་དགེ་ལགས་མཚམས་མཚམས་ཀོ་ཧྥི་བཏུང་དགོས་ཀོ་ཧྥི་ཡག་པོ་རེད་ལོ། ཀོ་ཧྥི་བཏུང་དགོས་རེད་རོ། ཀོ་ཧྥི་དཔེ་ཡག་པོ་རེད། དགེ་ལགས་འདི་དེ་ཤ་ཤ་རོ་དགེ་ལགས་འདི་ན་སོང་དུ་བཏུང་ཟིན། དགེ་ལགས་འདི་ན་གི་མི་འདུག་ཨ། ན་ཚ་འདུག་ན་ཡ་འདུག་རེད་འདི་ཁེལ་མི་འདུག་འདི་དེ་གཅིག་ན་གི་ཡོད་ན་དགེ་ལགས་འདི་སྦས་མ་ཤ་མ་ཞིག་ལབ་དགོས་དང་ཁ་ནས་ན་ཧ་གོ་གི་རོ། དེ་ཚོ་གཅིག་ཡོད་ད་ལ། གལ་སྲིད་གཟུགས་པོ་ནང་ལོགས་དེ། ན་དེ། ན་མ་ས། ན་མ་ས། ཉི་མ་ཉི་མ་སྡུག་ཅག་ཞིག་ན་ས། སྡུག་ཅག་གཉིས་ན་ས། གཅིག་ད་ལ་མི་ལ་ཕྱི་ཐང་ཕྱི་ཐང་ད་ག་རེ་གོ་མང་པོ་དེ་འདྲ་གཏོང་ངེས་མེད་ད་ཁ་ལག་དེ་གི་ཡག་པོ་ཟ་གོ་ད། དེ་ཚོ་ཨ་རག་གཏོང་ངེས་དེ་འདྲ་འདུག་མང་ཆེ། ཨ་རག་གཏོང་ངེས་མང་ཆེ་ཧོབ་ཏེ་པའི་ཤི་དོ་ག་ཅིག་ཁ་ལག་ཡག་པོ་མ་རག་གཏོང་ངེས་མང་དྲགས་གཏོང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 ་གཟུགས་པོ་ནང་ང་ཚོ་ཨ་རག་གི་ལི་ཀུའིཌ་ཅིག་ཡོད་ར་ཀིཌ་ནི་ཀྲོ་ཀྲོ་ཀྲོ་ཀིཌ་ནི་རིགས་ཚང་འཕྲོ་རུ་ར། འདི་ནས་ཤི་གི་ཁ་ལག་ཡག་པོ་མ་ཟ། བེད་ཀོ་ར་གཟུགས་པོ་ནང་ལོགས་ང་ཚོ་སྐྱོ་བོ་ཆགས། མི་ཧོབ་ཏེ་མེད་འགྲོ་གི་འདུག་ཁ་ལ་ཚེ་རྗེས་མ་མི་ལུས་སྐྱེ་བ་ལེན་རྒྱུ་ག་ལེན་ག་རེ་འོ། ཚེ་འདི་ལ་འདུག་ཕྱིན་ན་མི་དེ་ད་སྐྱེ་བ་བཟང་པོ་ལེན་རོགས། འདི་སོ་སོ་བེད་སྤྱོད་ཡག་པོ་བཏང་བ་ལ། འདི་འདི་རེད་ད་ང་ནི་ཁ་སང་དགེ་ལགས་ཕོན་བཏང་ཚེ་དགེ་ལགས་ཕོན་འདུག་ད་ང་ནི་ཅིག་ག་རེ་བྱེད་ན་བསམ་ཡ་ཅིག་དེ་བཞིན་དེ་བཞིན་དགེ་ལགས་ཨོ་ཁེ་རེད་དེ་བཞིན། ཡང་མཚམས་མཚམས་ཁྲེལ་བ་མེད་པ་དེ་འདྲའི་ཆ་སྐད་ཆ་མཁན་ཐོག་དེ་ཐོན་གི་འདུག་འོ་དེ་བཞིན་ངས་ཡང་སྐད་ཡང་ལ་ཅིག་རེད་རེད། ད་དགེ་ལགས་ངས་ཀྱི་དེ་གསུང་ཡུལ་1000་སྤྲད་སོང་། དེ་ད་མང་པོ་གཏོང་ངེས་མ་རེད་དགེ་ལགས་དངོས་གནས་ནས་ད། ཁྱོད་རང་ད་ལོ་ཡ་དགེ་ལགས་ལོ་ག་ཚོད་60+། 60+ རེད། ལོ། འགྲོ་འགྲོ་སྐོར་ད་ནི། དགེ་ལགས་ད་རེས་ཉི་མ་ལྔ་དྲུག་མ་གཏོང་སོ་སོ་བསྡད་ད། དེ་ཉི་མ་ཁ་ཤས་ཅིག་རྒྱག་ཅེས་གཏོང་ཤེས་ན་ཆོག་མི་འདུག་འོ་དེ་ད། བེད་ཀོ་ད་སྤང་ཐུབ་ན་ད་བེ་སི་རེད། དེ་ཁྱེད་མ་ད་དགེ་ལགས་དངུལ་དགོས་ན་ང་ལ་ཕོན་དང་ལབ་དུ་རོ། ཨ་ནི་ངེད་ཀྱིས་དེ་བྱིའུ་ཨ་ནི་ནང་ལ་ག་རེ་ཟ་ཡ་དེ་དེ་རེ་ཤིན་དེ་ཉོ་དགོས་ན། ཨོ་ཁེ། ཡ་དེ་གང་ཚ་སྤྲད་ན་ད་ཁྱེད་མ་སྤྲིའི་རོ་ངེད་ཀྱིས་ལ་ཨ་ནི་དགེ་ལགས་ཡང་ཧ་གོ་བ། ཨོ་ཅིང་ལག་པ་བདེ་གི་མི་འདུག་ཟེར་ན། ང་ད་དེ་བ་ད་རང་དེ་དེ་ཡོད། ཅིག་དེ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 ་ཡོད་པ་མི་སྲིད་ར་ཞིག་ནི་ཧ་ད་དུ་གཏོང་ཡས་དེ་ཚིག་གི་ཡོད་མ་ཕྱིན་ནི་མ་ཀུམ་པ་ལ་ཡག་པོ་བསྡད་ཀྱི་འདུག་ནི། དགེ་ལགས་ཡིས་འདི་ཡང་གཞས་ཉན་དེ་ཡག་པོ་འདུག་སོ་སོ་ཞིག་ད་ང་ཡ་ད་དགེ་ལགས་ཡིས། ཨ་ནི་རྗེས་ད་ལྟ་འདི་ཡ་ཚི་ལ་མོ་ར་ཡ་ལེ་བ་ད་འདི་པར་ད་རིང་ཚང་མ་ཡོད་ཡོད་ས། འདི་ཅོག་ཙེ་ཉོ་ཡས་ད་ག་རེ་ད་ཅིག་བཟོ་ཡས་ག་རེ་ལྷག་ཡ་རྣམས་དེ་ད་དངུལ་འདི་ཞིག་ཡོད་རོ། འོ་དེ་མ་དཀའ་བོ་ཆེ་ཞིག་རོ་ག་འདྲ་ཞིག་ལྟ་གི་རོ། ཏྲེ་པོ་སི་ད་ཀུ་པྲེ་སི་ཡིན་གྱི་མི་གོ་ཏོ་རོ། རེད། སོ་སོ་ཞིག་བསྡད་ར། ཨ་ནི་སྒྲུབ་སྡེ་རུ་ལོ་ཡ་རུ་ར་རྒྱ་ལ་ཡང་སྒྲུབ་སྡེ་ལོ་ཡ་གོ་ཏོ། ཡ་ཡ་གནས་ཁམས་འདུག་ཁྱིམ་འདུག་ནི་ཀྱི་ར་ནི་དེའུ་དེ་རེད་ཤག་དེའུ་དེ་ཀྱང་འདུག་ཡ་ཡ་ནི་ཀྱི་ར། རེད་ཐུག་ཡོད། ཐུག་ཡོད་རོ། ཨོ་ཁེ། ཐུག་ཡོད་ཤག་ 12 seconds later. ཡ་ལགས་སོ། ད་ད་ད་རེད། ཀོ་ལུ་གཡུ་ལུ་གི་གཞིས་ཆགས་ཀྱི་གཙང་པོ་བརྒལ་དུས་མ་ད་ནང་ཁ་འོག་ནས་ཁོ་ཚོ་གིས་དེ་JCB་གཅིག་གཉིས་གསུམ། ས་JCB་གསུམ་སོགས་བཏང་བཞག་འདུག་རོ། ཨ་ནི་རི་བོ་སྤྲེའུ་མཐོང་གི་འདུག་ད་ལས་ཀ་ག་རུ་ག་ཙམ་མགྱོགས་པོ་བྱེད་གནང་གི་འདུག་ཡ་ཨ་ནི་འདུག་སྤྲེའུ་ག་དེ་ད་JCB་གི་ཆུ་ཕར་འདི་བྱས་འདུག་འདུག་སྤྲེའུ་ག་ད་ཆུ་འདུག་རྡོ་ཚང་མ་ཕ་གི་ལ་ཆུ་འགྲོ་ས་ཚུར་ཆུ་ཚུར་བཏང་ཡ་རེད། ད་ཅི་ཁོ་ཚོ་འདི་ནས་མར་བྲུས་དགོས་ར་འདི་མ་ཚང་མ། འདི་གི་འདི་ད་ཆུ་འགྲོ་ཚུར་བཏང་ཡ་ཆེད་དུ་ཁོ་ཚོ་རྡོ་བེད་ཞུས་འདུག་ད་ལྟ་གང་ལྟ་བ་ན་ཧང་སང་ཡ་གི་ད་རྡོ་ཞིག་སླེབས་སོང་འདུག་ལམ་ཁ། ད་ཕ་ནས་མར་ཚུར་གང་ཅི་རེད་སླེབས་ཀྱི་འདུག་ད་ལྟ་ཞིག་ལྟ་ཞིག་དགོས་ར། རྗེས་ལ་དེ་ནས་མར་ལམ་ཁ་ཆགས་ཀྱི་རེད། དེ་ནས་མར་ལམ་ཁ་བའི་པཱས་ལམ་ཁ་ཆགས་ཤུགས་ང་ཚོ་བོད་པ་ལ་ཕན་གྱི་ཐོགས་ཀྱི་རེད་ར། གནོད་སྐྱེལ་གྱི་མི་ད་ང་མ་སྟ། ད་ཆུ་ད་ཡིན་དཔེ་མ་ཆེ་སེབ་ཆགས་ཀྱི་རེད་ར། དེ་མ་ཡ་ཆུ་ད་དེ་འདྲའི་ཉེན་ཁ་ད་དཔེ་སེབ་ཆགས་འགྲོ་གི་རེད། ཡིན་ནའི་ད་དེ་ནས་མར་ག་ལ་འོ་ད་རྗེས་ལ་མོ་ཊ་འགྲོ་ཡ་འགོ་བཙུགས་དུས་ཙམ་པ་བའི་པཱས་དེ་ནས་ཕར་བཱས་དེ་ནང་ལ་ཤོར་འགྲོ་ལ་ས། ཝ་པི་རི་རེད། འདུག་སྟེ་ག་ལ་ནི་ཅིག་འདི་ལམ་ཁ་འདི་མ་ཚང་མ་དོ་དེ། འདུག་ཤིང་། འདི་མ་འདུག་ཤིང་པི་རི་རི་རོ་འདུག་ཤིང་ཝན། འདུག་ཤིང་ལེ་བ་ཞུ་གོ། བའི་པཱས་ཤིག་ཆགས་འགྲོ་གི་རེད། ཡ་ཡ། རྗེས་མ་ང་རང་ཚོའི་ནས་ད་ལམ་ཁ་འདི་ཡོད་ན་དུམ་རྒྱག་ཆགས་ཀྱི་རེད་བ། ད་ཧང་སང་ཡག་པོ་འདུག་ཕན་ཐོགས་འདུག་མ་རེད། ཡ་ལགས་སོ། འདུག་ཞིག་རོ་དེ་རྡོ་གང་དུ་ཕྱིན་པ་འདི་རྒྱག་ད་རེས་ཀྱི་བརྙན་ཐུང་འདུག་ཕྱིན་ཙམ་ཞོག་ར། ལགས་སོ་བོད་རྒྱལ་ལོ།